ངས་སྒྲུང་བཤད་ལས་ཇོ་ལགས་ཁྱེད་རང་སྒྲུང་སྙན་པོ་འདུག་ང་མི་དཀོན་མཆོག་གསུམ་གྲོང་གསེབ་རང་བསྡད་འདུག་ཇོ་ལགས་ཁོ་རང་གྲོང་ཁྱེར་ནང་ནས་ཕེབས་ཡོད་ཟེར་ནས་ང་སྒྲུང་ཞུས་ནས། ཐུགས་མ་འདུག་བ། འདི་ཞིམ་པོ་ཞིག་འདུག་བ། འདུག་བ། ཁ་སང་མིང་ལ་པ་རོན་ཊ་ཟེར་རེད། པ་རོན་ཊ། པ་རོན་ཊ། པ་ར་ཊ་ལབ་རེད། ཡིན་རྒྱུ་ཨ་ལུ་པ་རོ་ཊ་ལབ་རེད་རྒྱ་ཡིན་ན། ང་ཅི་ལབ་གི་འདུག་ཅི་ལབ་ད་ང་མིང་ཡག་པོ་ཞིག་ལབ་ཤེས་ན། ད་ཆ་ཤོག་པེ་རི་སི་པེ་རི་སི་དེ་འོན་ད་དེ་འདྲ་ཡོད་ད་ཚ་སང་ད། ད་བོད་རྒྱ་ཆ་ར། ལག་པ་རྒྱ་ཆ། སྙིང་རྗེ། མི་གཅིག་ཆོན་ཡོད་ཀྱི་རེད། མཉམ་ཉོས་རེད་མི་འདུག་ད་པེ་རི་སི་ཆེན་པོ་རོ། ངས་ཡོད་ར་གསོན་པོ་འདུག་ཡ། མ་ན། ང་ཚོ་ཧ་གོ་ར། དེ་ཁྱིམ་ཚང་ལ་ལ་ཡིན་ན་མང་ཧ་གོ་ར། ཡང་དངོས་གནས་ཀྱི་མཁས་པ་ཁ་ཅིག་གིས་ཆིག་སྒྲིལ་འདོན་པ་ལྟོས་དང་། གཞས་གཅིག་ཡག་པོ་གཞས་གཉིས་སྙན་པོ་གཞས་གསུམ་པ་ཡང་ད་སོ་སོ་མེད་ནས་ཚང་མ་ཧང་སང་ཧ་ལས་ཧོན་ཐོག་བཅས་ཕུ་སྟེ་རིག་འདོད། སྤྱི་ཚོགས་ནང་སྐད་གྲགས་ཆགས་ནས་དངོས་གནས་ཧ་ལས་པ་ག་རེ་ཡོད་རེད། ཧ་ལས་པའི་མི་འདྲ་ཅིག་ཆགས་ནས་ལས་རང་གནམ་སྒང་ལ་ཕེབས་ཐུབ་འདུག་གས། ཕེབས་ཐུབ་ནས་གནམ་སྒང་ལ་ཡ་ཁང་པ་ཞིག་བརྒྱབ་བྱས་བསྡད་ཐུབ་འདུག་གས། བསྡད་ཐུབ་ནས་མ་འོངས་པའི་མི་ཚེ་ནང་སའི་སྒང་ལ་ཡ་གོམ་པ་མ་སྤོས་པ་མ་བརྒྱབ་པ་མ་ཡོང་པ་མ་བཙལ་ནས་བྱེད་ཐུབ་འདུག་གས། ཁག་པོ་རེད། བྱས་ཙང་རང་སྐད་གྲགས་དང་སྙན་གྲགས་མིང་གྲགས་ཡིད་ལ་རྒྱལ་རིགས་བརྒྱབ་ནས་མིང་ཞིག་མི་བྱེད་ཡག་གི་གནས་ལུགས་མ་བརྗེད་པ་བྱས། ད་དེང་སང་སྤྱི་ཚོགས་ཡར་རྒྱས་ཕྱིན་བྱས་མི་ཕོ་རོག་གི་སྐད་དེ་ཆུ་ཆུ་ཇོ་མོའི་གསུང་སྐད་ཞིག་ད་ལྟ་ད་ག་ས་རེད་ཤག་གོ་ཡ་མི་འདུག་སྡིངས་ཆའི་སྒང་སྟོན་དུས་གཞས་བཏང་ནས། ཨོ་ད་དེ་རིང་ད་ཉི་མ་ལྔ་པ། ཉི་མ་ལྔ་པའི་མཐའ་མ་དེ་རེད། ད་དེ་ལོག་འགྲོ་གི་གནམ་ཐང་ལ་ཡ། ཨ་སྙིང་རྗེ་ཁོ་རང་གནམ་ཐང་ཉི་མ་གནམ་ཐང་ལ་བསུ་ག་ཕེབས། དེ་སྐྱེ་ག་ཕེབས་བསུ། ཨིན་ཇི་ཞིག་ནས་ད་ཡག་པོ་དཔེ་བྱུང་སོང་ད། ད་ཐུག་ཡོད་ཐ་མ་བྲལ་རྒྱུ་རེད་བ་ད། མ་རེད། མ་རེད། ད་བྱས་མི་འདུག་གོ། ད་སྐད་ཆ་བཤད་པ་སོང་སྐད་ཆ་ཞེ་དྲག་བཤད་མི་འདུག་ད། སྐད་ཆ་ཐོན་རོགས་བྱེད་ཀྱི་མི་འདུག་ད། ཁ་བྲལ་རོགས་བྱེད་དེ། ཨོ་ད་དེ་རིང་ང་ཚོ་དེ་གནམ་ཐང་སླེབས་ཏེ་ཡོད། ད་ཕར་ལོག་འགྲོ་གི་ཡོད་བ། ད་ངས་ཁྱེད་རང་ཚོ་གནམ་ཐང་ཏེས་ཏེས་ཏེས་སྤྱན་འབུལ་ཞུ་དགོས། གནམ་ཐང་ཨོ་སི་ཏོ་ད་དེ། ད་དེ་ཨོ་སི་ཀྲོ་ལི་ཡ་གནམ་ཐང་། གནམ་ཐང་སླེབས་བསྡད་འདུག་ད་དེ་ཨོ་སི་ཀྲོ་ལི་ཡ། བ་དེ་ཡང་པ། ད་པེ་རི་སི་ལོག་འགྲོ་ཡ་འདུག་ལོག་འགྲོ་ཡ་པས། ཡ། དེ་རིང་ད་སྐྱིད་ལོས་བྱུང་ཝི་ཡེ་ན་ནང་ལོ། ཝི་ཡེ་ན་ལ་སྐྱིད་པོ་ཞེ་ན་བྱུང་གོ། ཨ་ལེ། ད་སྐྱིད་པོ་ཞེ་ན་བྱུང་ན། དེ་ཉོབ་བྱས་ཤི་རོགས་བྱས་མ་བྱུང་ང་ཚོ། ཨོ་གོ་ཨ་ནི་རང་གི་རོགས་པ་ཡག་པོ་ཞུ་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་མ་གསུངས་ཤིག་འདི་མ་ཡིན་དེ་ཡིན། དཔེ་མ་སྲིད་སྐྱིད་པོ་བྱུང་ཨ་ནི་ཁྱེད་རང་སྙིང་ཐག་པ་ནས། ཧ་ལོ། སྙིང་ཐག་པ་ནས་ཐུགས་རྗེ་གནང་ཁྱེད་རང་ལ་ཡ། ཡོ་གོ་གོ་འདི་མ་གསུངས་ཤིག་སྙིང་ནས་ཁོ་རང་། ད་ཡིན་ནའི་ད་མ་འོངས་པ་ཁྱེད་རང་ད་པེ་རི་སི་ལ་ཕེབས་པའི་རེ་བ་ཡོད། ཨོ་རྗེས་མ་ཡོང་གི་ན་ཡིན་གཅིག་མིན་གཅིག་ཡོང་གི་ཡིན། རྗེས་མ་སླེབས་སོང་ན་ཡིན་ད། མེད་གནམ་ཐང་འདི་ཆུང་ཆུང་ཞེ་པོ་ཅིག་འདུག་རོ། དོན་ས་དང་འཛུལ་ས་གཉིས་འདྲ་པོ་འདྲ་པོ་ རེད་རེད་རེད་ད། དེ་ང་ཚོའི་དེ་ཆུང་ཆུང་རེད་ཞོར་ད་ཁྱེད་རང་ཚོ་ཕ་གི་ཆེན་པོ་ཡོད་ར་དེ་ལས་ཆེ་གི་ར། ཡ། ང་ཚོའི་དེ་སྟབས་ཡང་ད་ཆུང་ཆུང་རེད་ལ་ནི་ཡང་སྟབས་བདེ་རུ་ཞོར་རེད་གཅིག་ལས་ཡོད་མ་རེད་བ། གཅིག་ལས་མེད་ཙང་ད་དེ་བྲེལ་བ་གལ་ཆེ་པོ་ཡོད་མ་རེད་དུས་ཚོད་ཏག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 ་ཕྱིན་བཞག་ད་ར། ཁྱེད་རང་ཚོ་ཕ་གི་ཆ་བཞག་ན་ཡང་གཉིས་ཙམ་ཡོད་ཙང་མཚམས་གཅིག་གི་དུས་ཕྱི་ལོགས་ནས་ལེན་སྐྱོར་ནས་འཁྲུལ་བ་ཉན་གི་འདུག་བ། དངོས་གནས། རེད་རེད། ད་གལ་ཞུ་ཡ་ཡོད་པས། ད་མི་སེ་ཁྱེད་མེད་ད་སྙིང་ཐག་པ་ ཏེས་པ་ངས་ཝི་ཡེ་ན་ནང་ལོགས་ཅིག་རྒྱབ་འདི་གནམ་ཐང་བྱས། ཨོ་ཡ་ད་འདི་གནམ་ཐང་བྱས་ཚར་སོང་ཨ། ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཁྱེད་རང་ལ་དམིགས་བསལ་གྱི་ཨ་ནི་མ་འོངས་པ་ཁྱེད་རང་པེ་རི་སི་ལ་ཕེབས་པ་ཡིན་ན་ཡང་ནི་ཡོ་ཡོ། ང་རང་ངོས་ནས་གང་ཐུབ་ཐུབ་ཅིག་འོང་ཐུགས་རྗེ་ཆེ། འོ་ཙི་ལ་སྙེ་མ་ཡོང་དུས་ཇོ་ལགས་ཀྱིས་གང་མེད་ཚད་ཡག་པོ་གནང་བྱུང་ཁྱེད་རང་དང་ཇོ་ལགས་པད་མ་ལགས་རེད། ལས་ཏན་ཏན་ ཡིན་ད། བྱས་ཙང་ལན་གྲུ་ཡོད་ན་ས་ཐག་རིང་ཡང་འཕྲད་སྲིད་ད་ང་གཉིས་ད་ལྟ་ཐུག་སོང་ཨ། ལན་གྲུ་མེད་ན་ཁྲིད་ཀྱང་ངོ་མ་ཤེས། འོ་ད་གར་ད་ད་ནི་མི་ཁ་ཤས་ང་ཐུག་ནས་ངོ་ཤེས་གོ་མ་ར་འོ་འདི་འོ་ཙི། ད་ཡིན་ད། ཇུ་མ་ཡང་ཡང་བསྐྱར་ཅིག་ཧ་ཧུ་བྱེད་ཡིན་ད། ལགས་སེ། ལགས་སེ། ད་དེ་རིང་ད་ག་ཙམ་བྱས་ཡོད་མ་རེད། ཡོ་ཡོ། ལགས་སེ། ཨ་ནི་དགའ་པོ་བྱུང་ཐུགས་རྗེ་ཆེ། ལགས་སེ། ཇོ་ལགས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་གཙོ་དེ། ལགས་སེ། ལགས་སེ་ལོ། ད་ག་བྱས་ཡིན་ད། ཡོ་ཡོ། བའི་བའི། བའི་བའི། ད་ཡིན་མ་ཤི། ཡ་ཇོ་ལགས། ད་ཕེབས་ཨོ། ཡོ་ཡོ། ད་ཏག་ཏག་མ་གོ་ཨ་ནི་ང་ཚོ་ཇུ་མ་ག་ཡོ་བྱས་ཡོད་ལོ། ཡོ་ཡོ། ཨ་ནི་གཟུགས་པོ་ཅག་ག་ཡག་པོ་བྱེད་རོགས་གཙོ་དེ། ཡོ་ཡོ། བ་དེ་ནས་དོན་ཕྱིན་འགྲོ་བར། བའི་བའི། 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 ཡེ། གཞས་ཡག་པོ་བཏང་མཁན་གཞས་ཨོ་ཙི་བཏང་མཁན་གཞས་ཆོ་ཆད་མེད་སྐྱོ་བཏང་མཁན་ཡིན་ནའི་ཚང་མ་སོ་སོ་ཁྱད་ཆོས་མ་འདྲ་བ་ཡོད་རེད། གཞས་བཏང་མཁན་ཟེར་མཁན་དེ་ཀླད་པའི་ནང་རི་མོ་བྲིས་མཁན་མི་ཚེ་དང་ཆ་རེད། ནང་སེམས་དང་མི་གཟུགས་གནས་ལས་སྒྱུ་རྩལ་སྒང་གི་འགྲོ་སྟངས་གཅིག་རེད། མི་ཚང་མས་སོ་སོའི་དགའ་ལོས་ཀྱི་ཡག་ཤོས་དང་དགའ་ཤོས་ཀྱི་གཞས་མཉམ་ཤོས་བཏང་མཁན་གཞས་བཏང་མཁན་འདྲ་མ་འདྲ་མ་འདྲ་མང་པོ་ཡོད་རེད། གཞས་བཏང་མཁན་ནང་ལོགས་ལ་ཡིན་ནའི་ལས་གཞས་བཏང་ཤེས་མཁན་མ་ཤེས་མཁན་སྐད་རྒྱག་ཐུབ་མཁན་ནུ་ཐུབ་མཁན་ཞིང་ཁའི་ནང་གི་ཚལ་དང་ཆ་རེད། གདངས་སོགས་ཤེས་མཁན་གྱི་ཚིག་སོགས་མ་ཤེས་ཚིག་སོགས་ཤེས་མཁན་གྱི་གདངས་སོགས་མ་ཤེས་གཉིས་ཀ་མ་ཤེས་མཁན་སྒྱུ་རྩལ་པའི་མཁས་པ་ཁ་ཅིག་མི་གཞས་རྐུ་མ་རྒྱབ་ཤིང་ཡང་དངོས་གནས་ཀྱི་མཁས་པ་ཁ་ཅིག་གིས་ཆིག་སྒྲིལ་འདོན་པ་ལྟོས་དང་། གཞས་གཅིག་ཡག་པོ་གཞས་གཉིས་སྙན་པོ་གཞས་གསུམ་པ་ཡང་ལྟ་སོ་སོ་མེད་ནས་ཚང་མ་ཧང་སང་ཧ་ལས་ཧོན་ཐོག་བྱས་ཕེབས་ཏེ་རེད། སྤྱི་ཚོགས་ནང་སྐད་གྲགས་ཆགས་ནས་དངོས་གནས་ཧ་ལས་པ་ག་རེ་ཡོད་རེད། ཧ་ལས་པའི་མི་འདྲ་ཅིག་ཆགས་ནས་ལས་རང་གནམ་སྒང་ལ་ཕེབས་ཐུབ་འདུག་གས། ཕེབས་ཐུབ་ནས་གནམ་སྒང་ལ་ཡ་ཁང་པ་ཞིག་བརྒྱབ་བྱས་བསྡད་ཐུབ་འདུག་གས། བསྡད་ཐུབ་ནས་མ་འོངས་པའི་མི་ཚེ་ནང་སའི་སྒང་ལ་ཡ་གོམ་པ་མ་སྤོས་པ་མ་བརྒྱབ་པ་མ་ཡོང་པ་མ་ཚང་ནས་བྱེད་ཐུབ་འདུག་གས། ཁག་པོ་རེད། བྱས་ཙང་རང་སྐད་གྲགས་དང་སྙན་གྲགས་མིང་གྲགས་ཡིད་ལ་རྒྱལ་རིགས་བརྒྱབ་ནས་མིང་ཞིག་མི་བྱེད་ཡག་གི་གནས་ལུགས་མ་བརྗེད་པ་བྱས། ད་དེང་སང་སྤྱི་ཚོགས་ཡར་རྒྱས་ཕྱིན་བྱས་མི་ཕོ་རོག་གི་སྐད་དེ་ཆུ་ཆུ་ཇོ་མོའི་གསུང་སྐད་ཞིག་ད་ལྟ་ད་ག་ས་རེད་ཤག་གོ་ཡ་ས་མི་འདུག་སྡིངས་ཆའི་སྒང་སྟོན་དུས་གཞས་བཏང་མཁན་གྱིས་བཏང་པའི་གཞས་དེ་གཞས་བཏང་མཁན་མོ་རང་གིས་བཏང་པའི་གཞས་དེ་ཨ་ཡིན་བསམ་བྱས་དོགས་པ་ཟ་གི། ཡང་མེད་ན་ཚོང་རེད། ཡང་མེད་ན་མིང་རེད། དེ་མེད་ན་མི་མདུན་ལ་ཡང་ངོམ་སོ་རྒྱབ་ཡ་རིག་རྩལ་མེད་པའི་མི་གཅིག་གིས་བརྒྱབ་པའི་སྐད། གཞས་ཐོག་གི་སྒྱུ་རྩལ་ཡིན་ནའི་ཐུན་མོང་མ་ཡིན་པའི་སྙན་ཆ་རེད། ཁྱད་ཆོས་འདི་སྟོན་ཐུབ་དང་མ་ཐུབ་ཡོང་དང་མ་ཡོང་སོ་སོ་བསམ་ཐོག། གཞས་བཏང་མཁན་ང་ཚོའི་རིགས་མ་གཞི་སློབ་སྦྱོང་དང་ལས་ཀའི་ཞོར་ལ་དགའ་ཕྱོགས་སོ་རེ་ཅིག་མ་ཤོར་ཆེད་ལས་པའི་ལས་ཀ་འདི་འདྲ་དེ་གལ་མ་རེད། ཡིན་ནའི་ལས་འགྲོ་སྟངས་ཀྱི་ཐོག་ནས་བལྟས་ན་བཤད་ན་མི་དགའ་མཁན་ཡོད་རེད། བཤད་མཁན་ཡོད་རེད། རྒྱབ་སྐྱོར་བྱེད་རྐང་པ་འཐེན་བྱེད་མཁན་ཡོད་རེད། དམིགས་བསལ་གྱི་ཡོང་འབབ་ཟེར་གལ་ཡོད་མ་རེད། ཡོད་ནའི་ལས་ཡོད་ས་དེ་ཆིག་སྒྲིལ་དང་མི་སྐད་བཏང་བའི་བར་དུ་དེ་ཙབ་རྒྱབ་མཁན། ད་དེང་སང་ཆིག་སྒྲིལ་འདོན་ནས་ཉོ་མཁན་དེ་མང་པོ་མེད། ཅོག་པོར་སུ་གས་པར་ཤུ་རྒྱབ་སྐུ་ཞབས་པའི་ཁྲོ་བ་མེད་པའི་མགོ་སྐོར་དེ་ཉོས། 70%རྒྱབ་སྐྱོར་དང་20མི་རང་ལ་དམའ་འབེབས་རྐང་པོ་མི་ནང་མ་འགྲོ་པའི་མ་ཟད་རྒྱབ་ལོགས་ནས་རང་ལ་ཡ་དཔའ་གཏམ་གཅིག་བཙུགས། དེ་ཨ་མདོ་ཨོ་ཟེར་རེད། མི་10ལྷག་མ་དེ་གྱང་སྒང་ལ་རང་བྱུང་གི་རྩྭ་རང་བྱུང་གི་སྤྲུལ་པ་ནང་བཞིན་ལྷག་པའི་ཕྱོགས་རེད། ལས་པོ་ཡོད་མ་རེད། བསམ་བློ་ཡོད་མ་རེད། ལྷག་པའི་ཆེ་ཕྱོགས་གོ་བ་རྒྱབ་ནས་མི་མ་འཛོམས་བྱས་མདུན་ལ་ཡ་ཞྭ་མོ་ལོས་ཁ་ཐུག་ཤོར་རྐྱང་རེད། ཅོག་གཏམ་ཡོད་ན་འདི་གཏམ་རྐྱང་རེད། མི་ལ་ངན་པ་ནི་བྱེད་རྐྱང་རེད། གང་ཡིན་ཟེར་ན་ད་འདི་ཁོ་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། གཞས་ཐོག་གི་ལམ་ཁ་མི་ཚང་མས་སོ་སོའི་ལྟ་སྟངས་ལོགས་ཀ་གཞས་ཆོག་ཆད་མེད་སྐྱོ་ཆ་བཏང་མཁན་ཡིན་ནའི་ཁོ་རང་ལས་བཏང་སྟངས་ཡོད་རེད། མི་ལ་ཡ་ནོར་འཁྲུལ་མེད། ཤིང་ལ་ཡ་མཛེས་པ་མེད་པ་སྐྱོན་ཆ་མེད་པ་ཆ་ཚང་འཛོམས་པ་ད་ལྟ་སྤྱི་ཚོགས་འདི་ན་ཐོན་རྒྱུ་བས། མི་སུ་ཡིན་ནའི་སྐྱོན་འདོན་བྱུང་ན་དེ་ལས་མ་འགྲིག་ཕི་གས་མ་འགྲིག་ག་རེ་བྱས་ནའི་མ་བཏང་པ་མ་འདུག་པ་མ་འགྲིག་པ་མང་ཆེ་འགྲིག་པ་གལ་མེད། ཡིན་ནའི་ལས་སོ་སོའི་སྒང་ལ་སྐྱོན་ཡོད་ནའི་ལས་མེད་པའི་ཁུལ་བྱས་གཅིག་ཡིན་མདོག་མདོག་ཤིན་ཏུ་ཡོད་མདོག་མདོག་ཁོ་མདོག་ལས་སྣ་སྡུག་ཧྲུལ་ལོས། ཨོ་ཙི་ཨ། ངས་བཤད་ཡག་ཡང་ལས་འཐད་པའི་ཚོར་ཆེ། ད་རྦད་དེ་རྐྱང་ལ་ཤོར་བྱས་མི་ང་རང་ལས་ཐབས་ཤེས་མི་འདུག་ཁ་ཤས་ཡག་གི་ངས་འཇོན་ཐང་ཉན་དང་མ་ཉན་ཁྱེད་ཚོའི་འདོད་པ། མུ་མཐུད་བྱས་རྒྱབ་བཤད་རྒྱབ་བཞིན་ངས་ཁྱེད་ཚོ་ཡག་ཡག་བྱས་མ་ཡོང་།